Reading is fun. What did Akbar order one day? What did each minister do? How did Birbal make the line shorter? Say aloud. Which letters cannot be heard when we say the words short, shorter, bright, brighter, dark, darker, light, lighter, big, bigger, fast, faster? Team time. Discuss with your partner and draw pictures to show the following. The ball on the left side is bigger than the one on the right. Rita is shorter than Radha. Raghu's basket is heavier than Ratan's. Rajat is taller than Raj. ད་འདི་ཁ་སང་མུ་མཐུད་ནས་ཨག་བར་གྱིས་ཁོ་ཡི་ཁ་སང་བཀའ་བཏང་རྒྱུ་དེ་རོ། ཐིག་དེ་ཆུང་བ་བཟོས་ཤོག་ལབ། ཆུང་བཟོས་ཤོག་ལབ་དེ། འོ་ནི་ད་དྲི་བ་ཡོད་ཀྱི་དྲི་བ་དེ་ག་རེ་འདུག Reading is fun. ར་ཀློག་ཡ་དེ་སྤྲོ་བོ་ཡོད་རེད། What did Akbar order one day? ཨག་བར་གྱིས་ཉི་མ་གཅིག་ལ་ག་རེ་བཀའ་བཏང་རེད། ར་བཀའ་བཏང་རེད་ལབ་དེ་ག་རེ་བཀའ་བཏང་རེད། The ཁབ་ཏུ། Akbar ordered ed རྒྱག་བྱས། Akbar ordered one day to make a line shorter. Make a line ཡང་ན་ make the line shorter. ར། ལའིན་འདི་ཆུང་བཏང་ཤོག་ལབ་རེད། བཀའ་བཏང་རེད། What did each minister do? ཨ་ནི་བློན་པོ་རེ་རེ་གིས་ག་རེ་བྱས་པ་རེད། ཁོང་ཚང་མ་ག་ཅི་རེད། ཧང་སངས་པ་རེད་ར། They all ག་རེ་ཟ། Each minister looked at the line and was puzzled. ལན་འདི་རེད་ར། How did Birbal make the line shorter? བར་བལ་གྱིས་ཐིག་འདི་ཆུང་རུ་ག་འདྲ་བཏང་བ་རེད། Birbal made ར། make ཚབ་ལ་དུས་འདས་པ་བཟོས་བྱས། Made the line shorter by drawing a longer line under it. ད་འདི་རིང་པོ་འགྲོ་ཚོད་ན་འདི་ལ་བྲིས་ན་འདི་ལ་ག་རེ་བྲིས་ཡོད་དྲན་འགྲོ་ར། དེ་ལ་ད་ Birbal drew a longer line under the first one. འགྲོ་འགྲོ་ར། ད་དེ་བྲིས་ཤག་འགྲིག་འདུག་ར། ལན་ག་ནས་ག་ཚོད་རེད། Birbal made the line shorter by, by ག་འདྲས་བྱས་མེད་ཐབས་ལམ་རེད་ད་ར། By drawing ར། Drawing དེ་drawing, drawing a longer line under the first one ར། དེ་ནས་ say aloud. སྐད་ཆེན་པོ་ཞིག་ལབ་ཤོག་ཨ། Which letters cannot be heard when we say the words? ང་ཚོ་ཡིས་ཨ་ནི་ཚིག་དེ་ཚོ་གཤམ་ཚིག་དེ་ཚོ་ལབ་སྐབས་སུ་ལ་ཚིག་ག་རེ་ཨ་ནི་གོ་ཡ་ཡོད་མ་རེད་ལབ་ན་ད་གོ་ཆོག་མ་རེད། ཙང་དོག་འགྲོ་ཤི་ར། གོ་ཡ་ཡོད་མ་རེད་ལབ་ར། ཚིག་ག་རེ། ཚིག་མ་རེད་ད་ཡི་གེ་ག་རེ་ར། ཚིག་གཅིག་ཚིག་དེ་ཚོ་ནང་ལོགས་ལ་ཡི་གེ་ག་རེ་ཨ་ནི་སྒྲ་ཡོད་མ་རེད། ཙང་དོག་ར་གོ་མ་རེད་ལབ། Short, shorter. སྒྲ་ག་རེ་གོ་མི་འདུག་ཚིག་དེ་ག་རེ་ཡི་གེ་R གི་སྒྲ་ཞིག་ར་མི་འདུག Short, shorter. ར། ཐུང་ཐུང་ཐུང་། དེ་ལས་ཐུང་བ་བྱས། Bright, brighter. Bright ལ་ཙམ་གྱི་GH སྒྲ་ཞིག་ར་མེད་པ་བྱས་ར། Brighter བྱས། དེ་ནས་ dark, darker. Dark ལ་ཡང་R གི་སྒྲ་ཞིག་ར་མེད་པ་བྱས་ར། Dark, darker. Light, lighter. གཅིག་པ་ཆགས་དེ་ར། GH དེ། Big, bigger. Big, bigger. ད་འདི་ནང་ལ་གཉིས་ཀ་སླེབས་འདུག་ར། ད་འདི་ནང་ལ་ double G དེ་གི་ག་ཐེ་བ་འགྲོ་སླེབས། འདི་ནང་གི་མི་སེམས་མེད་ཅེ། Fast, faster. ར། Fast, faster. ད་འདི་གཉིས་ཀ་ནང་ལ་སྒྲ་ཚང་མ་འདུག་ར། གང་ནང་ཚོ་ལ་ཨ་ནི་ཡི་གེ་གཅིག་གཅིག་སྒྲ་མེད་པ་ཅེ་ར། འདི་ནས་ team time ར། ད་ཚོགས་པ་ཞིག་ནས་ལས་ཀ་བྱེད་དགོས་ཡ་དུས་ཚོད་རོ་ཅི་དྲག་འདུག Discuss with your partner and draw pictures to show the following. ཁྱོད་རང་གི་རོགས་པ་མཉམ་དུ་ར། པར་ཊ་ནར་ལབ་ན་ལས་རོགས་དང་ད་དེ་འདྲ་རྩེད་མོ་རྩེ་རོགས་དང་དེ་འདྲ་ལ་གོ་ཆོག་མང་ཆེ་ལས་རོགས་དང་དེ་འདྲ་ལ་གོ་ཆོག་ད། ད་ད་ལྟ་ཁྱེད་རང་ཡི་གེ་སྦྱང་རོགས་དེ་ལ་མཉམ་དུ་ལ་གྲོས་བསྡུར་བྱེད་བྱེད་ཨ་ནི་ག་ཆོག་རེད། པར་བྲིས་ཤོག་ཨ། Draw pictures. པར་རིས་བྲིས་ཤོག་ཨ། ག་རེ་བྱས་ལ། གཤམ་དེ་ཚོ་སྟོན་ཡ་ཆེད་དུ་ལ། དོན་དེ་ཚོ་སྟོན་ཡ་ཆེད་དུ་ལ་དེ་ལ་པར་བྲིས་དགོས་ཡས་དེ་ཚོ་བྲིས་ཤོག་ཨ། The ball on the left side is bigger than the one on the right. ད་ ད་འདི་ལ་བོལ་ཅིག་བྲིས་པ་བྱེད་རོགས་ལ། པོ་ལི་ཅིག་པོ་ལི་དེ་ག་ཅི་རེད། འདི་left side དོ། ལག་པ་གཡོན་དང་འདི་right side ལག་པ་གཡས། ལག་པ་གཡོན་འདི་གི་ལ་ཡོད་པའི་ག་ཅི་པོ་ལི་འདི་གཡས་འདི་ལས་ཆེ་བ་རེད། Is bigger than the one on the right. ར་ཞེས་གཡས་ཕྱོགས་ལ་ཡོད་པ་ལས་གཡོན་ཕྱོགས་པ་དེ་ཆེ་བ་རེད། ཆེ་ཆེ་ཆེ་འདི་ཆུང་བ་ཅིག་བྲིས་ར། དེ་ནས་Rita is shorter than Radha. རཱ་དྷ། རི་ཏ་དེ་དོ། རཱ་དྷ་དེ་དེ་ཆེ་མི་གཉིས་མི་ཡོད་ཆེ། རི་ཏ་ག་ལ་སོ་རི་ཏ་འདི་རཱ་དྷ་ལས་ཐུང་བ་ཡོད་རེད། ཆུང་བ་ཡོད་རེད། གཟུགས་པོ་ར། བྱས་ཙང་དེ་ལ་མི་ཞིག་བྲིས་པ་ནི་མི་སྟབས་བུ་མོ་གཉིས་ཡིན་ས་ར། ཆུང་བ་འདི་ཆུང་བ་བྲིས་བྱས་འདི་ཆེ་བ་བྲིས་བྱས། Raghu's basket is heavier than Ratan's. ད་འདི་ལ་ར་གུ་དང་ར་ཏན་ལ་མི་གཉིས་ཡོད་ཆེ་ར། ཁོང་ཚོའི་བུ་མི་ཡིན་ས་ར། ད་ར་གུ་གི་བྷ་སི་ཀེ་ཊི་ར། Is heavier than Ratan's. ད་བྷ་སི་ཀེ་ཊི་བོལ་ལབ་འདུག་བྷ་སི་ཀེ་ཊི་ལབ་ཙམ་པ་ལ་སྣོད་འགྲོ་ལ་གོ་ཆོག་ར། ང་ཚོ་ཅ་ལག་བླུག་ས་སྣོད་དེ་འདྲ་ཅིག་འདི་ག་ཆེ་ལ་སོ་ལྗིད་ཁོག་ཚ་ཡོད་རེད། སུ་གི་ར་གུ་གི་སྣོད་འདི་སུ་ལས་ར་ཏན་གྱི་སྣོད་ལས་ལྗིད་ཁོག་ཚ་ཡོད་རེད། ཧེ་བི་ཡར་ལབ་ན་ལྗིད་ཁོག་ཚ་ཡོད་ར། སོ་ར་གུ་གི་འདི་འདི་ལ་ཆེ་འགྲོ་ཅིག་བྲིས་ནས་རེད་ར། འདི་ལ་འདི་འདྲ་ཡོད་ཅིག་ད་ཆེ་བ་དེ་སྐད་བཤད་མ་ཐུབ། ལྗིད་ཁོག་ཚ་མ་ཚ་སྐད་བཤད་ར། དེ་ནས་Rajat is taller than Raj. ར་ཇཱཏ་དེ་ཡོད་ཆེ། རཱཇ་དེ་ཡོད་ཆེ་ར། ད་ར་ཇཱཏ་ག་ཅི་ལ་སོ་རཱཇ་ལས་རིང་བ་ཡོད་རེད་ར། ར་ཇཱཏ་དེ་རིང་བ་བྲིས་ཆེ་རཱཇ་དེ་ཐུང་བ་བྲིས་ར། ད་འདི་ནང་ང་ཚོ་ག་རེ་ཤེས་དགོས་རེད། འདི་ནང་ལ་ཁོ་ཚོ་བེད་སྤྱོད་བཏང་སྟངས་ཤིག་ཏོ། Shorter, brighter, darker, bright, lighter, bigger, faster. འདི་གཅིག་ག་རེ་མི་གཉིས་བར་ལ་འདི་ཆུ་བོ་དང་ཚོ་ག་རེ་འགྲན་བསྡུར་ལ་གོ་ར་ཧ་ལ་བར་དེ་དེ་ལས་འདི་རིམ་པ་ལ་འབྲེལ་བ་འགྲོ་ཞིག་སྟོན་གོ་ར། མི་གཉིས་དང་མི་གཉིས་དེ་འདྲ་ལ་སྐད་ཆ་ཞིག་ར། ཨ་ནི་ག་ཚེ་རིང་འདི་བཀྲ་ཤིས་ལས་ཆེ་བ་རེད། ཚེ་རིང་བཀྲ་ཤིས་ལས་སྐམ་པ་རེད། དེ་འདྲ་འགྲོ་ལ་ཡ་ཅོ་ར། མི་གཉིས་དང་དེ་འདྲའི་སྐབས་ལ་ER་རྒྱག་དེ་ལས་ར། ད་དེ་རྗེས་ལ་ང་ཚོ་གི་ད་ལྟ་དེ་ཚང་མ་ག་རེ་ན་རེད་ལ་དེ་རེད། ཁོང་ཚང་མ་རྒྱན་ཚིག་རེད་དོ། མིང་ཚིག་འདྲ་ཞིག་རྒྱན་ཆ་དེ་དོ། ད་དེ་ཡི་རྒྱན་ཚིག་དེ་ཡང་དབྱེ་བ་ཕྱེ་སྟངས་འགྲོ་ཅི་ར། དེ་རྗེས་མ་ལས་ར་སློབ་དེབ་ང་རང་ཚོ་གྷི་ར་མར་སློབ་དེབ་ནང་ལས་འགྲོ།